མའོ། ཀུན་ཁྱབ་བདེ་བ་ཆེན་པོ་ཆོས་ཀྱི་དབྱིངས། ཚད་མེད་ཡེ་ཤེས་སྣང་བ་འཇའ་ལུས་པའི། ཟུང་འཇུག་རྡོ་རྗེ་རིས་མེད་འདྲེན་མཁས་པ། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། འདི་ནི་ལྷོ་ནག་རྔ་ཡབ་སྲིན་པོའི་གླིང་། ཕྱི་རུ་གྲོང་ཁྱེར་དུ་མས་བསྐོར་བའི་དབུས། པདྨ་རཱ་གའི་རི་དབང་ལྷུན་སྟུག་ཅིང་། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། རྩེ་མོ་ཡངས་ཤིང་རྒྱ་ཆེ་ཁོད་སྙོམས་པ། རང་བྱུང་རིན་ཆེན་སྣ་ཚོགས་ལས་གྲུབ་པའི། ངོ་མཚར་དཔལ་གྱི་གཞལ་མེད་ཁང་ཆེན་མཛེས། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། ས་གཞི་ལོ་བརྒྱད་རབ་མཛེས་ཆུ་དང་བཅས། ནོར་བུ་ཆུ་ཤེལ་དང་ནི་བཻ་ཌཱུརྱ། བི་ར་ཨིནྡྲ་ནཱི་ལའི་ཟླ་འོད་མཛེས། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། ཟམ་གདུགས་དཀར་པོའི་མཐོངས་ཀ་ཡངས་པའི་སྒོ། རྟ་བབས་བཞི་ལྡན་ཆོས་འཁོར་རྡོ་རིང་དང་། བྱེ་རུའི་སྒོ་གླེགས་གསེར་གཞོང་སྒོ་ལྡན་འདྲའི། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། ཨུ་ཆུ་མ་ཀའི་རཱ་ག་ཕ་ལ་སོགས། རྒྱ་སྤོས་ཟངས་མཛེས་མདའ་ཡབ་པུ་ཤུད་ཀྱིས། ཀུན་ན་ནོར་བུའི་ཁྲི་དང་ལྷ་མིའི་གསེར། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། དེ་ཟླ་གཅིག་རྡོ་རྗེ་རྡོ་རྗེ་རྔ་ཡབ་གཡོ། རང་བྱུང་ཆོས་ཀྱི་སྒྲ་ལྡན་དྲིལ་ཡབ་སྒྲོག། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། བྱང་ཆུབ་སེམས་དཔའི་སྨོན་ལམ་ནོར་བུའི་སྤྲིན། ཀུན་ནས་ཡོངས་འདུའི་བར་ན་མགྲིན་བཟང་དུ། ཡིད་འོང་ལྷ་ཡི་བུ་དང་བུ་མོའི་གར། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། ཀུན་ཁྱབ་སྟོང་གསུམ་རྒྱན་མཛེས་བ་དན་སྒྲེང་། སྙན་སྒྲོག་རོལ་མོའི་སྒྲ་དང་དུང་དབྱངས་བཅས། དྲི་མེད་ཤེལ་བུམ་སྤོས་ཆུའི་དྲི་མཆོག་སྤྲིན། ཤ་ཟ་འཇའ་འོད་ཟེར་སྤྲིན་འཁྲིགས་པའི་གུར། རབ་མཛེས་མེ་ཏོག་ཆུ་འཛིན་ལྡིང་སྐོར་གྱིས། ཏི་ལོ་དྲི་བཟང་སྤོས་ངད་ཀུན་ཏུ་འཐུལ། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། འདོད་ཡོན་རྣམ་པར་སྤྱོད་པའི་ལྷ་མོའི་ཚོགས། དགྱེས་བཞིན་གླུ་གར་རྣམ་འགྱུར་མཐའ་ཡས་པས། རབ་འབྱམས་མཆོད་སྤྲིན་ནམ་མཁའ་མཛོད་དུ་སྤྲོ། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། ར་ན་ཆེན་ཞིང་ཀུན་ཏུ་བདེ་བ་ཡི། སངས་རྒྱས་བྱང་སེམས་རིག་འཛིན་མཁའ་འགྲོའི་ཚོགས། ཞིང་འདི་ཉི་ཟེར་དུད་སྤྲིན་ལྟ་བུ་སྟེ། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། མཐའ་སྐོར་ཕྱི་ནས་རིམ་བཞིན་འདོད་པ་དང་། ཆགས་སོགས་དངོས་གསལ་འོད་ལྔའི་ར་བ་སྟེ། སྒོ་མཚམས་རིམ་པ་བདུན་གྱིས་ཡོངས་སུ་བསྐོར། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། ནང་ནས་རིམ་བཞིན་དྲི་འཛིན་རྔམ་པའི་རྒྱལ། མེ་ཏོག་དོ་ར་རི་དྭགས་འབབ་པའི་ཚལ། སྨན་གྱི་བ་མཆོག་བདུད་རྩིའི་ཆུ་ཀླུང་འབེབས། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། ནོར་བུའི་ཊམ་དང་གསེར་གྱི་བྱེ་མས་ཁེངས། རིན་ཆེན་ལྗོན་ཤིང་ལོ་ཏོག་འབྲས་བུ་དུད། སྤྲུལ་པའི་བྱ་ཚོགས་སྙན་པའི་ཆོས་སྒྲ་སྒྲོག། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། ཞབས་བཅུ་པ། ཞིང་ཆེན་ལོ་ཏོག་འཁྲུགས་པའི་རྦ་རླབས་འཁྱུག། དུག་ལྔ་ཆགས་བྱེད་སྣ་ཚོགས་རླུང་རྟ་འཚུབས། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། ཕྱི་རོལ་མི་དབང་སྲིན་པོའི་བཀའ་སྲུང་ཚོགས། རྔམ་པའི་གད་རྒྱངས་བརྗིད་པའི་མཚོན་ཆ་ཐོགས། མགོན་མེད་ཚོགས་རྣམས་རྒྱུ་བའི་བཀའ་བསྒོས་བསྒྲལ། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། ཡོན་ཏན་ལྷུན་གྲུབ་ཕོ་བྲང་འོད་ཀྱི་ཆར། རིན་ཆེན་གསེར་ཁྲི་འདབ་སྟོང་གེ་སར་ལ། ཐབས་ཤེས་ཉི་ཟླའི་དཀྱིལ་འཁོར་འོད་དུ་བརྡལ། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། འདྲེན་པ་ངོ་མཚར་ཅན། སྐྱབས་གནས་ཀུན་འདུས་སངས་རྒྱས་སྤྲུལ་པའི་སྐུ། སྣང་སྲིད་ཟིལ་གནོན་པདྨ་འབྱུང་གནས་བཞུགས། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། བརྟུལ་ཞུགས་ཆོས་འཆང་འཇའ་ལུས་རྡོ་རྗེའི་སྐུ། མཚན་དཔེའི་དཔལ་འབར་སྤྱི་གཙུག་ཡིད་རི་དབང། བརྩེ་བའི་སྤྱན་སྟོང་ལྟ་སྟངས་རི་ཁའི་གསེར། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། གསུང་མཆོག་ཚངས་པའི་དབྱངས། ཡན་ལག་དྲུག་ཅུ་རྫོགས་པ་སེང་གེའི་སྒྲ། ཟབ་ཡངས་བདུད་རྩིའི་ཆོས་སྒྲ་ལྷང་ངེ་ལ། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། རྣམ་པར་མི་རྟོག་སྤྲོས་པ་བྲལ་བའི་ཐུགས། ཟབ་གསལ་གཉིས་མེད་ཡེ་ཤེས་སྙིང་པོ་ཅན། མཁྱེན་བརྩེ་ནུས་པས་འགྲོ་ཀུན་བུདྡྷར་སྐྱོངས། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། རྩ་བའི་མཐའ་སྐོར་ཉི་ཟླ་གསེར་བཞིན་དུ། ཐོད་ཕྲེང་སྡེ་ལྔ་མཚན་མཆོག་བརྒྱད་ལ་སོགས། གང་འདུལ་སྒྱུ་འཕྲུལ་བཀོད་པ་ཅི་ཡང་སྟོན། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། བདེ་འགྲོ་ཡེ་སོགས་རྒྱལ་པོའི་རིག་འཛིན་ཚོགས། གླུ་དབྱངས་རྒྱ་མཚོས་སྤྲས་པའི་སྒོ་ཡི་ཟུར། རྡོ་རྗེ་འཁོར་ལོ་སྒྱུ་འཕྲུལ་བརྟུལ་ཞུགས་སྤྱོད། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། བདེ་འགྲོའི་ཡུལ་དུ་ཅུང་ཟད་ལོག་པས་ན། ཟབ་དོན་བགྲོ་གླེང་འགྱུར་བྱེད་ཇི་སྙེད་ཀྱི། སོ་སོའི་གསུང་དང་མ་འདྲེས་ལྷང་ངེར་གསལ། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། ཡེ་འདྲེས་ཡེ་རྫོགས་ལྷུན་གྱིས་གྲུབ་པའི་རྒྱུ། དགོངས་བརྒྱུད་དོན་སྟོན་ཤོག་སེར་ཚིག་བརྒྱུད་ཀྱི། བརྡ་སྤྲོད་ངོ་མཚར་འཕྲུལ་གྱི་ཟློས་གར་བསྒྱུར། ཟངས་མདོག་དཔལ་གྱི་རི་བོར་འཁྱིལ་བར་ཤོག། ཡེ་འདྲེས་ཡུན་དུ་རིག་སྔགས་འཆང་བའི་ཚོགས། མོས་པའི་ཡིད་ཀྱིས་ལས་ཀྱི་ཟློས་གར་བསྒྱུར། དགེ་ སྐད་ཅིག་རྡུལ་ཕྲན་འབྱུང་པོ་ཕྱེ་མར་འཐག། ཟངས་མདོག་དཔལ་གྱི་རི་བོ་འགྱིང་བར་ཤོག། ཡུལ་འདིར་གཡས་སུ་རྒྱལ་པོའི་བཀྲ་ཤིས་ཚོགས། བདེ་བའི་ཉམས་ཀྱི་ལང་ཚོའི་ཆུ་སྐྱེས་གང་། བཟང་སྤྱོད་བདེ་བ་ཆེན་པོའི་འདོད་ཡུལ་དུ། ཟངས་མདོག་དཔལ་གྱི་རི་བོ་འགྱིང་བར་ཤོག། ཡུལ་འདིར་གཡོན་དུ་སྨན་པའི་བདག་གི་ཚོགས། རྣལ་འབྱོར་མ་པའི་རྡོ་རྗེ་ཟློས་གར་གྱིས། བདེ་སྟོང་ཚོགས་ཀྱི་འཁོར་ལོས་འདུ་བར་མཛོད། ཟངས་མདོག་དཔལ་གྱི་རི་བོ་འགྱིང་བར་ཤོག། ཕྱོགས་སྐྱོང་བདུད་འདུལ་ཡུལ་སྐྱོང་ཚོགས་ཀྱིས་ཀྱང་། གུས་པས་ཉམས་སུ་བདེ་ཆེན་ཞི་ཁྲོའི་གྲོང་། ཀུན་འདུས་ཅི་མཛད་དབང་བཞིའི་རྟ་བཞོན་ཏེ། ཟངས་མདོག་དཔལ་གྱི་རི་བོ་འགྱིང་བར་ཤོག། རྒྱབ་ཕྱོགས་འོད་ལྔའི་དྲ་བ་འཁྲིགས་པའི་ནང་། ཐེག་མཆོག་སྙིང་པོའི་ལུང་དྲངས་གླེགས་བམ་འཛིན། མདོ་རྒྱུད་མན་ངག་ཆོས་ཀྱི་རང་སྒྲ་ལྡིར། ཟངས་མདོག་དཔལ་གྱི་རི་བོ་འགྱིང་བར་ཤོག། བྱང་ལ་དཔལ་གྱི་ཕོ་ཉ་གིང་ཀ་ར། ལང་ཀ་འབར་མ་ཕྲ་མེན་གནས་ཉུལ་རྣམས། ཉམས་པ་སྒྲོལ་ཕྱིར་དམ་ལྡན་བུ་དག་རྒྱུག། ཟངས་མདོག་དཔལ་གྱི་རི་བོ་འགྱིང་བར་ཤོག། ཨོ་ཤེ་རྒྱལ་ཆེན་སྡེ་བཞིའི་བཀའ་སྡོད་བཅས། དཀར་ཕྱོགས་སྐྱོང་བའི་སྡེ་དཔུང་ཁྲོམ་དུ་ཚོགས། བར་ཆད་སྲུང་དང་མཆོད་པའི་སྤྲིན་ཕུང་སྤྲོ། ཟངས་མདོག་དཔལ་གྱི་རི་བོ་འགྱིང་བར་ཤོག། ཕྱི་རོལ་སྤྲུལ་པའི་སེང་གེ་ཆེན་པོ་བརྒྱད། ལས་ངན་གཤིན་རྗེའི་ཁྲིམས་ཀྱི་རྟ་ཐོག་གིས། ཤ་ཟ་སྲིན་པོའི་ཚོགས་རྣམས་ཕྱི་ལ་བརྫིས། ཟངས་མདོག་དཔལ་གྱི་རི་བོ་འགྱིང་བར་ཤོག། བར་ཁམས་འོད་ལྔ་འཁྲིགས་པའི་གུར་ཁྱིམ་དུ། སྙིང་རྗེའི་དབང་ཕྱུག་ལོངས་སྐུ་པདྨའི་སྤྱན། རབ་འབྱམས་ས་གསུམ་ཞིང་འདིར་འཁོར་དུ་ལྡིང་། ཟངས་མདོག་དཔལ་གྱི་རི་བོ་འགྱིང་བར་ཤོག། སྟེང་ཁ་སྟོང་གསལ་ཡེ་ཤེས་ཞིང་གི་དབུས། གདོད་མའི་མགོན་པོ་ཆོས་སྐུ་འོད་མི་འགྱུར། རང་དོན་རིག་པའི་འཁོར་ཚོགས་རྒྱ་མཚོས་བསྐོར། ཟངས་མདོག་དཔལ་གྱི་རི་བོ་འགྱིང་བར་ཤོག། འཁོར་གསུམ་རྒྱལ་བའི་ཞིང་ཁམས་མ་ལུས་པའི། ཡོན་ཏན་བཀོད་པ་ཕུན་སུམ་ཚོགས་པའི་དཔལ། གཅིག་ཏུ་བསྡུས་པ་ངོ་མཚར་སྤྲུལ་པའི་གཞི། ཟངས་མདོག་དཔལ་གྱི་རི་བོ་འགྱིང་བར་ཤོག། བདག་ནི་ནམ་ཞིག་འཆི་བའི་དུས་ཀྱི་ཚེ། གནད་གཅོད་སྡུག་བསྔལ་ཕུང་པོའི་ཟུག་རྔུ་བྲལ། བར་དོའི་འཁྲུལ་སྣང་འཇིགས་སྐྲག་མི་གཏོང་བར། ཚད་མེད་བདེ་དགའ་སྤྲོ་བས་འཕོ་བར་ཤོག། འཇའ་འོད་དར་ལམ་མེ་ཏོག་སིལ་མའི་ཆར། འཕན་གདུགས་རྒྱལ་མཚན་སྣ་ཚོགས་རོལ་མོའི་སྒྲ། འདོད་ཡོན་མཆོད་པའི་བྱེ་བྲག་རབ་ཏུ་སྤེལ། དཔའ་བོ་མཁའ་འགྲོའི་ཚོགས་ཀྱིས་མདུན་བསུ་ཤོག། ཨ་མ་མཚོ་རྒྱལ་མཐིང་འོད་འབར་མ་ཡིས། བུ་གཅིག་དཔལ་གྱི་རི་བོར་ད་འགྲོ་ཞིག། སྔོན་སོང་བསླབ་པའི་དྲི་མ་ནས་བཟུང་སྟེ། པདྨ་འོད་ཀྱི་ཞིང་འདིར་ཁྲིད་པར་ཤོག། དེ་ཡང་འཇིགས་པའི་སྐུ་གཟུགས་དྲང་སྲོང་ལ། ཐེ་ཚོམ་མེད་པར་དཔའ་བོའི་བརྟུལ་ཞུགས་ཀྱིས། སྐད་ཅིག་མིག་འཕྲུལ་ལྟ་བུར་རབ་སྤྲུལ་ནས། ཕ་གཅིག་གུ་རུའི་ཞིང་མཆོག་མཐོང་བར་ཤོག། སེམས་བསྐྱེད་རིན་ཆེན་སྣ་ལྔ་མཛོད་ཀྱི་གཏེར། གང་འདུལ་ཀུན་ཏུ་བཟང་པོའི་སྤྱོད་པའི་རྩལ། ཞིང་ཁམས་རྒྱས་པར་འགེངས་པའི་སྤྲིན་སྤྲོས་ཏེ། ལྷ་ཚོགས་དགྱེས་པ་དགྱེས་པའི་མཐུ་ཐོབ་ཤོག། དཔའ་བོ་མཁའ་འགྲོ། ཚོགས་གྲལ་ལན་གཅིག་ཏུ། ཐེག་མཆོག་བདུད་རྩིའི་དགའ་སྟོན་ལོངས་སྤྱོད་ནས། འགག་པ་མེད་པར་རིག་འཛིན་སར་བགྲོད་དེ། པདྨའི་འཁོར་ལོ་ཡངས་པར་བྱང་ཆུབ་ཤོག། དེ་ལས་གང་འདུལ་སྒྱུ་འཕྲུལ་དྲ་བའི་གར། རྣམ་མང་ཕྲིན་ལས་རབ་འབྱམས་མཐའ་དུ་མེད། མཁའ་མཐས་གཏུགས་པའི་འགྲོ་བ་མ་ལུས་པ། རྔ་ཡབ་དཔལ་རིའི་གྲོང་དུ་འདྲེན་པར་ཤོག། བདག་ཉིད་མཐོང་ཐོས་དྲན་རེག་སྐྱེ་འགྲོ་ཀུན། དཔལ་ལྡན་སངས་རྒྱས་པདྨ་ཀ་ར་ཡིས། དུས་མིན་གདུལ་བྱ་བརྩེ་བས་རྗེས་བཟུང་སྟེ། སྨིན་ཅིང་གྲོལ་བའི་སྐལ་བཟང་མྱུར་དུ་ཤོག། དཀོན་མཆོག་རྩ་གསུམ་རྒྱ་མཚོའི་བྱིན་རླབས་དང་། ཆོས་ཅན་ཆོས་ཉིད་བདེན་པར་མི་བསླུ་བ། བདག་གིས་ལྷག་བསམ་དག་པའི་སྨོན་ལམ་འདི། གེགས་མེད་ཡིད་བཞིན་འགྲུབ་པའི་བཀྲ་ཤིས་སྩོལ།